བཀྲ་ཤིས་བདེ་ལེགས། ནི་གང་བྱ་བཀྲ་ཤིས་བདེ་ལེགས་ངས་ཞུས་འདུག་དེ་བཞིན་ངས་རྒྱལ་དོན་མུ་མཐུད་ཞུ་ཡིག་བསམ་ཟིན་ཡིག་ལོ་ཉེ་ན། BP། Blood pressure། ང་དང་ཁོ་ཁྲག་ཅིག་མང་གི་ཡོད་ག་དེ་ཉིད་ཁྲག་མང་ཞིག་འཕེལ་ཡག་ཅིག་རང་ལུས་པོ་ག་ན་ཚ་ཟི་ཟི་བྱུང་ནུ་ལོ། ཨུ་ཚུགས་ཁུར་ག་དེ་ཞུས་ན་སེམས་མ་བསམ་ཅིག་ཟིན་ཡིན་ན་ད་ཤི་ནོ་དུས་ཚོད་ག་ཅིག་གི་ཁྲག་འཕེལ་ཡག་ཟེར་ན་ཚ་ཧ་ཅི་ཏུ་གཡོར་དེ་རང་ལུས་པོ་ག་ཤོང་དུར་འོ་ཅིག་སི་ཅིག་ཨུ་ཚུགས་ཁུར་ག་དེ་ཞུས་ན་ཕན་ཐོགས་ཐོན་མུ་དེ་རེམ་སེམས་མ་བསམ་ཅིག་མི་མ་ནང་སེ་འོ་ཁུ་ཚུ་ནང་ཅིག་ཐོར་ཚོ་ཤེར་ཡག་ཤེར་དེ་ཉེ་ཞུས་ཡིན། ད་ང་དང་ལུས་པོ་ག་ཁྲག་འཕེལ་རུ་ད་ཁྲག་ད་ངའི་དང་ཤུམ་ན་ཚད་ག་དེ་ནས་གུ་དེ་ནས་ཨུ་ཚུགས་ན་གང་གོ་ཡར་རྩེ་ཞུས་ཉོ་ནོ་ཅིག་གི་དེ་ཤི་ཁྲག་འཕེལ་ཡག་སེ་ལུས་པོ་ནས་ན་ཚ་ག་དེ་འདི་ཤོང་དུ་ལོ་ཡིན་ན་རེད། ཁྲག་མང་ངས་ན་ཚད་ལས་མང་ཤོས་ཅིག་ཚད་གཞི་ལས་མང་ཤོས་ནས་ན་ཅིག་ང་དང་ལུས་པོ་ནས་ན་ཚ་སི་འོང་དུ་ལོ་ཡིན་ན་རེད། ལུས་པོ་ག་བུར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 ་ཤོང་གིལ་ཏི་གིལ་ཏི་ལ་ཤོང་མེ་བལ་ཉིན་ན་ཚ་དེ་རྣམས་ན་མེ་སི་གཅིག་གི་ཡུ་པླི་ག་རང་ན་ཚ་ཁྲག་ལེ་བུར་བུར་ཡག་ཟེར་རེད། འོ་ཨུ་མུག་ན་ཚ་དེ་ཤོང་ནོ་བོར་ཉེ་མ་ཚ་དུ་ཅིག་གི་ལུས་པོ་ནས་ང་ཅིག་ཀེན་སར་གི་ནད་པའི་ཤོང་ནོ་བོར་ཉེ་རང་ཨོར་གན་སི་ནིང་སི་པེ་ཤ་ལི་ལི་ཝར་ནིང་སི་ལ་སི་པི་ལིན་ནིང་ཅེ་དང་། ད་མོན་གྱི་ད་སི་ཡི་ཐུང་ངའི་དུས་ཡོད་མ་ག་ན་རེ་ཅིག་མཆིན་པ་ནིང་མཆེར་པ་ནིང་ཅེ་ཅིག་འབྲས་ནད་ཡིན་ནི་སི་ཀེན་སར་གི་ནད་པའི་ཤོང་ནོ་བོར་མ་ཚ་དུ་ཅིག་གི་ཅིག་ཨུ་མུག་ན་ཚ་ག་བསྟན་ཡག་སེ་ཁྲག་འཕེལ་ལུགས་ག་བསྟན་ཡག་སེ་ལི་པྲོབ་སི་ཉེ་ད་དང་རྫས་ཀྱི་ན་ཚ་ཤོང་ནོ་བོར་ཉེ་རེ། མ་ཚ་དུ་ཅིག་གི་ཨ་དང་ལུས་པོ་ནས་ཨ་ཟི་རོ་དུ་ལོ་ཡིན་ན་ཅིག་མཆེར་པ་ཉེ་ད་ཨ་དང་ལུས་པོ་ནས་ཨ་དེ་ལུམ་ན་ཅི་ཟི་ཉེ་དུ་མ་ག་ན་རེ། སི་པི་ལིན་ག་ནད་པ་ཤོང་ནོ་བོར་ཁྲག་འཕེལ་ཡག་སེ་ཨོ་མ་ག་ཡག་སེ་ཅིག་སི་པི་ལིན་ག་ན་ཚ་ཤོང་ཡག་སེ་ཀེན་སར་ནད་པ་ཤོང་ནོ་བོར་ཨུ་མེ་ན་ཊིའུ་མར་ཡ་ཤོང་སི་ཡིན་བོར་ཨུ་མེ་ན་ཅིག་ཨ་དང་སི་ཉེ། སི་ལོ་ད། ཌའི་བི་ཊིས། ཤུ་གར་ན་ཚ་པ་དིན་ཤོང་ཡུ་ཤོང་ནོ་བོར་ཉེ། མ་ཚ་དུ་ཅེ་སི་ལོ་རེ་ཡིན་ན་ཨ་དང་ཁྲག་གུ། ཁྲག་ནི་ང་ཅིག་ཏྲེན་ནི་ཉེ་རོ་དུམ་ད་རེ། ཨོ་ཨུམ་ལ་ན་ཡ་ཤོང་ནོ་བོར་ཉེ་རེ། བླཌ་ཊིའུ་མར། ཨོ་ཨུ་ཤོང་ནོ་བོར་ཉེ། མ་ཚ་དུ་བ་ཅིག་ཨ་དང་མཁྲིས་པ་ན་ཚ་ཤོང་ནོ་བོར་ཉེ་ཅིག་མ་ཚ་དུ་མཁྲིས་པ་ན་ཚ་ཤོང་ན་ཅིག་ཡིན་ན། ཅིག་གི་མཆིན་པ་ནས་མཆེར་པ་བུད་ཆེ་ག་ག་ཡག་ཟེར་ཅིག་ཁྲག་ཟེར་ཅིག་གནོད་ཀྱི་ཡག་ཟེར་ཅིག་ལུས་པོ་གང་པོ་སིབ་ཤོང་ལུས་པོ་མེ་ལོང་གང་པོ་སིབ་ཤོང་མེ་ལོང་ཀྲེང་ཅིག་མེ་ལོང་ཨུད་མེ་ན་སིབ་ཤོང་ཨུད་མེ་ན་ལེའུ་ཤོང་ཇོན་ཌིས་གི་ན་ཚ་ཟིན་ཅིག་ཨོ་ཡ་རོ་དུམ་བོ་རོ་ཉེ་ཇོན་ཌིས་ནད་པ་ཤོང་དུམ་བོ་རོ་ཉེ་མ་ཚ་དུ་ཅེ་ཁྲག་འཕེལ་ལུ་ནས་ན་སི་ཉི་ཨ་དང་ཨ་ཚ་འོ་སི་ཉི་གཉིད་གམ། དབའ་ནས་ང་དང་ཨུ་ཚ་བུད་ག་ཤ་དབའ་སོང་མ་ཤ་དེ་ནི་མེད་ད། ཨུམ་ལ་ཤི་གཉིད་ཉིམ་གམ་ཉིད་ད་ཨུམ་ལ་ཀོ་ཁྲག་ཤོང་ཡོད་བོར་ཉེ་རེ། ཁྲག་མ་ཚ་དུ་ཅེ་ད་ནི་ཁྲག་རྒྱའུ་རྒྱའུ་ནེམ་ཡག་ཚ་ཤོང་ཡོད་བོར་ཉེ། ཁྲག་རྒྱའུ་ཤོང་ཡོད་བོར་ཅིག་ཐོར་ཚོར་ག་ཡོད་ཀེ་ཅིག་རང་སི་སེམས་རྔམ་དྲ་རང་སི་ཡ་པླ་ཡག་སུ་ལ་དེ་ར་ཡོད་བོར་ཉེ། ཨུ་ཅིག་མ་ཚ་དུ་ཅེ་ཅིག་ཟིང་ངེ་དུ་ལ་ཡིན་ན་ཨ་དང་གུ་ཕི་ཀེ་ཐོན་མོ་ནིང་པྲིའུ་ནོས་ག་ཅིག་ཨུད་མེ་ན་ལེའུ་ཨུད་མེ་ན་སིབ་སིབ་ཡག་སེ་ཤོང་ཡོད་བོར་ཉེ། ཨོ་ཅིག་ལུས་པོ་གང་པོ་ཅིག་སིབ་ནིང་ལེའུ་ཁྲག་ཙི་ལི་ནུ་ང་དང་ལེ་པུར་པུར་ཤོང་ཨུད་མེ་ན་སིབ་ལ་ཤོང་ཨོ་ཡ་རོ་དུམ་བོར་ཉེ། ན་ཚ་ཨུ་དིན་གཡོར་དུ་ཤོང་དུ་མ་ཚ་དུ་ཅིག་ཨ་དང་གོག་ཏི་ནས་སུ། ཁྲག་འཕེལ་ན་བག་ཏི་གོག་ཏི་ནས་ཡིན་བོར་ལུས་པོ་སྟོད་ཀྱང་ཡིན་བོར་ཨོ་ཅིག་སི་ཡིན་ན་ཅིག་ལེ་མིན་མང་ལེ་མིན་ཀྲེང་ཡིན་བོར་ཅིག་ལུས་པོ་ཅིག་ཨ་དང་ཚ་མཆིན་པ་ཀྲེང་ཡིན་བོར་ཅིག་མཆིན་པ་ག་ན་ཚ་གཡོར་དུ་ཤོང་ཡིན་བོར་ན་ཚ་ཧ་ཆ་དུ་གཡོར་དུ་ཤོང་དུ་བོར་ཉེ། འོ་ཅིག་སི་ད་ཁྲག་མེ་འཕེལ་ཡིག་ཐོག་ག་རང་སི་ཟི་ཡག་པོ་སུ་ལོ་ཉེ་ན་ཁྲག་གི་ན་ཚ་ཅིག་སི་ལོ་ཉེ་ན་སེམས་ནིང་ལུས་པོ་ན་ནོས་ག་གུ་ན་ཚ་དེ་ཡིན་བོར་ཉེ། སི་ལོ་ཉེ་ན་སེམས་སི་སྡུག་བསྔལ་ཡག་སེ་སེམས་སི་ཅིག་དེ། སྐྱིད་པོ་མུ་ནུ་ཡག་སེ་མྱ་ངན་ཡག་སེ་ཅིག་དེ་པྲིའུ་དི་པྲིའུ་ག་ན་སེམས་སི་རང་ཤ་ནོད་ཀྱང་ཅིག་རང་ཨམ་ག་པྲིའུ་དི་ཐོས་ནས་ཅིག་ཉིན་ག་སེམས་ཧ་ཅ་དུ་སེམས་ཞུམ་ཟུག་ཀྱང་འོ་དེ་ལ་ཡ་ན་ཨུམ་ལ་སི་ཡ་ཅིག་ཁྲག་འཕེལ་ཡོད་གུ་BP་ཐོན་མི་ཤོང་ཡོད་ཐོན་ཤེས་ཤོང་ཡོད་ག་ཅང་སི་ཐོན་མུ་དི་ནོ་བོར་ཉེ་ཡོད་རེད། ཅིག་ཐི་ཅེ་ནོས་ཅེ་ག་སྟོབས་ཅེ། ཚྭ། སྣུམ། ཌིབ་ཕ་རའི་ཡའུ། ཆང་། ཅིག་ཇ་གར་པོ། རེད། སི་པེ་ཤ་ལི་ཀོ་ཧྥི། ཨུ་དིན་ཐོང་ན། ཅིག་ལུས་པོ་ག་ཧ་ཅ་དུ་ཁྲག་འཕེལ་ཡུ་ག་ཧ་ཅ་དུ་ནོ་དུམ་བོར་ཉེ། འོ་ཅིག་སི་ཨ་དང་ཟེ་ཟེར་ལོ་ཉེ་ན། ཨུམ་ལ་བ་ནང་ཧ་ལིམ་ནི་ཉུང་ཤི་ཡ་ཡོད་ག་ཀོ་ཤི་ཤ་ཡག་པོ་སུམ་བོར་ཉེ། རེད། ཉུང་ཤས་ཡོད་གོ་ཐབས་ཤེས་གཏོང་དགོས་ཚུ་འབོ་རུ་ཉེ། དེ་བཞིན་དུ་ང་དུས་ཚོད་ག་སྣུམ་མ་ཕ་རའི་ཡོ་ཅེས་ནི་ཌིབ་ཕ་རའི་ཡོ་ནི་སྣུམ་བཙིར་ནོ་ཅི་ནི་ཨམ་ན་ལེམ་ཤེས་དེ་བཙིར་དུ་མེད་ར་ད། ཨུམ་ལ་ལེམ་ཁ་ཁ་ལེ་ཙེ་དེ་ལེམ་ནོམ་ཤིན་དར་ཡང་ནེ་ང་འོང་སེ་པི་ལུས་པོ་ག་ཧ་ཅང་དུ་གནོད་དུམ་ཉེ། འོ་ཅིག་ཨུད་པ་ནང་ཉུང་ཤས་ཡ་ག་ཉེ་མོན་མི་མང་ནང་ཞག་ངེ་ཅིག་མ་ཀན་ད་གང་པོ་སེ་ཁེན་ཏེ་ཁེན་ཏེ་ངེ་ཤིན་ད་ཅི་དེ་བག་ཏི་དེ་ངད་ཀྱི་ཡུལ་ལ་རེ་ཅིག་མ་ཀན་ནུ་ལ་ངད་ཀྱི་ཡ་ཅིག་བེད་ཀོར་ངད་ཀྱི་ཡུལ་ལ་རེ་ན་ཅིག་ད་གྲན་ཡེ་རེ་ཡིག་ཐོག་ག་ཅིག་ངེ་ཡོད་ཚུ་ཡོད་ཤུ་དུ་ཡིན་ཅིག་ཨུ་ལ་ཅིག་ཧ་ཅང་དུ་གཟབ་གཟབ་ཡ་ག་ཉེ་ཁྲ་འཕེལ་ན། བག་ཏི་ཟིང་ངེ། བེ་ནང་བེ་ནང་ཏིབ་ག་ཡིག་ལ་ནོ་འབུར། གེལ་ག་ཡིག་ལ་ནོ་འབུར། ཁྲ་འཕེལ་ན། ཁྲ་ཀེན་སར་ཡེ་ཤོང་ཡོན་འབུར། ལུས་པོ་ནེ་ང་ལུས་པོ་གང་པོ་བེར་ཡེ་བེར་ཡོན་འབུར། ཅི་ཁྲ་འཕེལ་ན། ཁྲ་འཕེལ་མིན་ཚད་གཞི་ལས་མང་ཤས་ནས་ན། ཅི་ལུས་པོ་ནེ་ང་ན་ཚ་ཆ་དུ་གཡོར་ཏེ་ན་ཚ་མང་ཤས་ཁྲ་འཕེལ། ཁྲ་འཕེལ་ལུགས་བཀའ་དྲིན་ཆ་ལ་ཉེ་ག་ཟིང་ངེ། ཁྲ་འཕེལ་ལུགས་མང་ཤས་ནོ་ག་བསྟན་ཉག་སེ་རོ་དུམ་ཉེ་ཨུམ་ལས་ནམ་ན་ནས་ན་ན་གུམ་ཅི་ད་ཁྲ་འཕེལ་ན་མང་ཤས་བཙོག་པ་ཨ་དམ་ཀོ་ལེ་སི་ཊོལ་LDL རེད། LDL མང་ཤས་ནོ་ག་བསྟན་ཉག་ཨ་དམ་ཅིག་ལུས་པོ་ནས་ཨ་ཅིག་ཁྲ་འཕེལ་དུམ་བུར། LDL ག་དུམ་ནི་མང་ཤས་ནས་ན་ཅིག་ཨ་དང་ལུས་པོ་ནས་ཨ་དེའུ་མུ་ནུ་བུར། སྙིང་སྦུག་ལོང་ཡུག་ནི་སྙིང་ང་ཡ་བེ་གནོད་ཀྱི་ཡུམ་སྦུག་ལོང་ཡུག་ག་ཡ་ཀོ་རོ་དུམ་བུར། ཅིག་ལངས་ཀ་ཡ་བེ་ཀོ་རོ་ཡིན་བུར། ཅིག་ལ་ལེ་མིན་གང་པོ་བེར་ཨུད་མེ་ན་ཚ་སོབ་སོབ་ཡ་ཨུམ་ལ་གང་པོ་ན་ཚ་འོ་ཡིན་བུར་ཉེ། འོ་ཅིག་སི་ན་ཚ་གཡོར་གཡོར་ཏེ་ཅིག་རང་སི་ཡང་ན་ཡག་ཏེ་ཡུག་ཀ་ན་ཀག་ཏེ་ཡུག་སི་ལོ་ལ་ཉེ་ན་སྟོབས་ཆེ་ད་ལྟ་ང་ཡོད་ནི་ང་ཞུས་ཉུ་ཨུམ་ན་ནང་ཉུང་ཤས་ཡ་ག་ཉེ། སི་པེ་ཤ་ལི་ད་ནུ་ཆང་ནིང་ཏམ་ཀ་ཨུམ་ན་ནང་ཧ་ཅང་དུ་ཉུང་ཤས་ཡ་ག་ཉེ། ཅིག་ཀ་ཡུ་ཅིག་སི་ནང་ཉུང་ཤས་ཡ་ག་ཉེ། འོ་ཨུམ་ལ་བ་ནང་ཅིག་ཉུང་ཤས་ཡ་ན་བས། ནམ་ད་ར་ཡིན་བོ་རོ་ཉེ། ཁྲག་ཁྲག་ཟིང་ངེ། BP ནེ་ཀ་ཡིན་ཏེ་ནེ་ན་ད་མོ་ན་ཀ་ཡིན་ཏེ་ནེ་ན་ད་ཨུ་ལ་ཅིག་གཟབ་གཟབ་ཡ་ག་ཉེ། ནོད་ཀ་ཤ་སྤྱོད་ལམ་ཡིན་ཅིག་ཕན་ཐོགས་ར་ཡིན་བོ་རོ། འོ་ཨུ་ཚུ་ཅིག་ཕན་མོན་མི་མང་ནང་ཤ་ཕན་ཐོགས་ར་ཡིན་ཅིག་ཟིང་ཡིན་ལ་ད། རེ་བ་ནོ་ཉེ་ཞུ་ཡིན། ཅིག་གི BP གལ་སྲིདBP ནོ་ནེ་ན་ཨུམ་མི་ཅིག་ག་BP ལ་སྐྱ་ནང་སེ་ཉེ་སྐྱ་མ་ནི་ན་ལའིབ་ཊའིམ་ཟ་འོ་སུ་ནི་ཉེ་ཡ་དོན་མོར་ཨུམ་མི་ཚེ་ཁོ་ན་ཟ་འོ་སུ་མུ་ནུ་བུར་ཉེ་ཞུ་ཡིན། ཅིག་བོད་པག་མ་ནི་ཟ་ན་ཨོ་ཟིག་སྐྱོན་ཡ་ར་སུ་ནི་ས་ཨུམ་ན་ན་ཅིག་སྐྱེ་པག་སྐྱོན་ཡ་ར་སུ་ནི་ན་སྐྱེ་པག་མ་ནི་བི་ཡག་སེ་ཨུམ་ན་མུ་ནུ་ཅོ་ཡི་ད་ཡ་དོན་མོར་ལི་ཝར་སྐྱོན་ཡག་ནས་ན་ལི་ཝར་སྐྱོན་ཡག་ཟེར་མུ་ནུ་ཅོས་ཏའི་དང་བོར་ཉེ། འོ་ཅིག་སི་བོད་པག་མན་སི་ཅིག་ཅོས་ནས་ཅོས་ཏའི་ཡོད་གུ་ན་ཚ་ནོ་མུར་རང་སི་ནས་ཅོས་ནས་ཅོས་ཏའི་ན་ཚ་ཡིན་བོར། འོ་ཅིག་སི་BP ནེ་ཀ་ཡིན་ཏེ་ནས་ན་ད་མོ་ནོ་ཀན་ཅིག་སྔོན་འགོག་ཨམ་པི་རི་ཝེན་ཤན་གི་ལས་པི་རི་ཝེན་ཤན་ཐོག་ཁ་ཡིན་ན་ད་ཅིག་གང་གུ་ཤ་ཅིག་ཕན་ཐོགས་ཡིན་བོར་ཉེ། འོ་ཅིག་ཅིག་གཟབ་གཟབ་ཡག་ཡག་སེ་གང་སི་སྟོབས་ཆེ་ཚེ་ཚེ་བོ་ཤེས་ལ་སྟོབས་ཆེ་ནམ་ན་ཡ་ཤེས་ལ་ཌིབ་ཕ་རའི་ཡོ་ནི་སྣུམ་ཅིག་ཡོར་མེ་ཤེས་ལ་ཉེ་ཞུ་ཡིན། འོ་ད་སྟབས་སྟབས་ཞུ་དགོས་སུ་ཅིག་རྒྱུ་མཚན་ཟི་ལོ་ལོ་ཉེ་ན་ང་ནང་ཟི་ལོ་ད་སྟབས་སྟབས་ཞུས་ནས་ཕན་ཐོགས་ཐོན་ཤེས་དེ་རེད་སེམས་མ་སང་ཉོ་ས་ཅིག་ཞུ་ཚུལ་ཡིན། ཅིག་པ་ནང་ཅིག་གཟབ་གཟབ་ཡག་ཉེ་ཞུ་ཡིན། བཀྲ་ཤིས་བདེ་ལེགས། ལགས་སོ། བཱའི་བཱའི།